ཡང་ག་དེ་ཡོད་རེད། ང་ཕ་གིའི་སྒོ་13་ཡོད་ས་དེ་ལ་མགྲོན་ཁང་ཞིག་འདུག་ཨ། འོ་དེའི་ནང་ལ་བསྡད་དུ་ཡོད། རང་ག་དེ། ང་ཨ་ཅག་ནང་། རང་ད་ཁང་གླ་སྤྲད་འོ་མ་ར། ང་ཁང་གླ་དཔེ་གོང་ཆེན་པོ་འདུག་ཡ། ག་ཚོད་འདུག་ཁང་གླ། ཟླ་བ་གཅིག་ལ་སྒོར་མོ་4000་སྤྲད་ཡོད། ཨ་མ་གོང་ཆེ། ང་ཡི་རྡ་རམ་ས་ལ་ཁང་གླ་གོང་ཆེན་པོ་འདུག་ང་ཨ་ཅག་ནང་ལ་བསྡད། ཨོ་དཔེ་ཡག་པོ་འདུག་ང་དེ་ལ་སྤུན་ཀྱག་འདྲ་བོ་ཡོད་མ་ར། ནི་མགྲོན་ཁང་གླ་ཅིག་བསྡད་དུ་ཡོད། ད་དངོས་གནས་རྡ་རམ་ས་ལ་ད་ཕར་ལོགས་ནི་ཤི་འགྲོ་གི་འདུག་ར། ཨ་ནི་ཨོ་གནམ་གཤིས་ནི་གྲང་མོ་འདུག་ཨ་ནི་ཟ་ཡ་ཉོ་དེ་ཚོ་ཉོ་ཡ་དེ་ཚོ་ནི་དཔེ་གོང་ཆེན་པོ་རེད་ད། དེ་ལ་བསྡད་མཁན་དེ་ཚོ་དངོས་གནས་དཀའ་ལས་ཡོད་ས་རེད་ཡ། ཡང་ཁ་ལག་ག་ཡོད་ཟེར། ང་ཁ་ལག་མང་ཆེ་ཤོས་ཕྱི་ལོགས་ལ་ཟ་གི་ཡོད། ཕྱི་ལོགས་ཟ་ཁང་གོང་ཆེན་པོ་རེད་འདུག་ཨ་མ་ཡོ་གོང་ཆེན་པོ་འདུག་ང་ནང་ལོགས་ལ་ཐབས་མེད་པ་ཡ། ཨ་ནི་མཚམས་མཚམས་རོགས་པ་དེ་འདྲའི་ནང་ལ་ཟ་གི་ཡོད། ཨ་ནི་མཚམས་མཚམས་ཨ་ཅག་ནང་ལ་ཤོད། བྱས་ཙང་ང་ཁ་སང་ནས་ཡོང་དགོས་བསམ་སོང་། ད་ནི་རང་ཁ་པར་ཨང་གྲངས་རག་མ་སོང་། ད་རྗེས་མ་ཡོང་གི་ཡིན་ད། བྱས་ན་ང་གཉིས་ཇ་ཞིག་བཏུང་བ་འགྲོ་ཡི་ཡོད་སོ། ཇ་ཞིམ་པོ་ཞིག་རེད། ཡ་འགྲོ།